ཟླ་བ་9པའི་ཚེས་5ཉིན་ལྕགས་ཟམ་རྫོང་དུ་ས་འགུལ་རིམ་པ་6.8བྱུང་རྗེས། ཟླ་བ་9པའི་ཚེས་6ཉིན། ཁམས་པའི་བརྙན་འཕྲིན་ཁང་གི་གསར་འགྱུར་སྒྲོག་གཏོང་ཚོགས་ཆུང་ལྕགས་ཟམ་རྫོང་བདེ་ཐོག་གྲོང་རྡལ་གྱི་སྐད་སྒྲའི་གནས་སུ་སོང་ནས། གནས་དེའི་མང་ཚོགས་ལ་བཅར་འདྲི་བྱས་པ་རེད། ང་ད་ལྟ་ནི་ལྕགས་ཟམ་རྫོང་བདེ་ཐོག་གྲོང་རྡལ་ཡི་མི་དམངས་སྲིད་གཞུང་ལ་ཡོད། དེ་མི་དམངས་སྲིད་གཞུང་ཡིན་ལ། ཐེངས་འདི་ཡི་གསར་འགྱུར་ཐོག་ལྕགས་ཟམ་རྫོང་གི་ཡུལ་སྲོལ་བཀོད་འདོམས་ལྟེ་གནས་ཡང་ཡིན། ད་རྣམ་པ་ཚོས་འདི་ཤོག་ཅིག་ལྟ་རོགས། འདི་ནི་ད་ཐེངས་གསར་འགྱུར་ཐོག་བདེ་ཐོག་གྲོང་རྡལ་བཟོས་པའི་གནས་སྐབས་བཀོད་སྒྲིག་ལྟེ་གནས་ཤིག་ཡིན། གསར་འགྱུར་འོང་ཚར་རྗེས་གཟི་ཁ་གི་གྲོང་ཚོའི་གྲོང་མི་རྣམས་འདི་ན་བཀོད་སྒྲིག་བྱས་ཡོད་རེད། ཡིན་ཡང་ད་འདི་ལ་མི་གང་བའི་རྐྱེན་གྱིས་ད་རེས་ན་མི་ཁ་ཤས་ཀྱིས་གཟི་ཁ་གི་གྲོང་རྡལ་ལ་བཀོད་སྒྲིག་བྱེད་ས་འགྲོ་གི་རེད། བདེ་ཐོག་གྲོང་རྡལ་ཡོངས་ལ་གྲོང་ཚོ་12དང་དུད་ཁ་2400ཡོད། གནོད་ཐེབས་མི་གྲངས་8000ལྷག་ལ་ཟིན། ས་འགུལ་བྱུང་རྗེས། བདེ་ཐོག་གྲོང་རྡལ་གྱིས་གཅིག་སྡུད་བཀོད་སྒྲིག་བྱེད་གནས་བདུན་བཙུགས་པ་དང་། གཅིག་སྡུད་དང་ཁ་འཐོར་ནས་བཀོད་སྒྲིག་བྱས། གཙོ་བོ་མཉམ་ལས་གྲོང་ཚོ་དང་ལྷོ་སྣེ་གྲོང་ཚོ། བྱང་སྣེ་གྲོང་ཚོ། བདེ་སྐྱིད་གྲོང་ཚོ། མཛའ་མཐུན་གྲོང་ཚོ་སོགས་གནོད་སྐྱོན་ཅུང་ཚབས་ཆེན་ཐེབས་པའི་གྲོང་ཚོ་ལྔ་གི་གནོད་ཐེབས་མང་ཚོགས་བཀོད་སྒྲིག་བྱས་ཡོད། གནོད་འཚེ་ཅུང་ཆུང་བའི་ཅིན་ཀོང་གྲོང་ཚོ་དང་དམག་ལས་གྲོང་ཚོ་སོགས་ཁ་འཐོར་ནས་བཀོད་སྒྲིག་བྱས་ཡོད། ས་འགུལ་བྱུང་ཚར་རྗེས་ངའི་རྐང་པ་ད་རུང་འདར་བྱུང་། རོགས་སྐྱོར་མི་སྣ་དེ་འདྲ་མང་པོ་ཡོང་བ་མཐོང་རྗེས་སེམས་བདེ་བྱུང་། རྒྱལ་ཁབ་ཅིག་གི་ཐུགས་ཁུར་འོག་ང་ཚོའི་མི་སེར་ཚོ་ལ་ཤོད་མཁན་ཡོད་ད། ཁང་པ་འདི་ན་མི་ཤོང་། མི་ལ་ཅི་མ་རེད་ན་ཁང་པ་ག་ལེ་ལས་ཆོག་རེད། དེ་རིང་ང་ཚོས་སྡེ་སྐོར་མི་སྣ་གནས་སྤོ་བྱེད་བཞིན་ཡོད་པ་མ་ཟད། རིམས་ནད་ཅིག་གི་དབང་གིས་ད་ང་ཚོས་ད་རུང་མི་སྣ་ཡོངས་དང་སྲོག་སྐྱོབ་ཐུབ་པའི་གི་གྲོང་མི་ཚང་མ་ལ་སྙིང་བཅུད་ཚད་ལེན་བྱེད་བཞིན་ཡོད།